ཡོད་ཡོད། ད་ཚོ་སོང་དགོན་པ་ཟེར། ད་དགོན་པ་འདི་ལ། ཨོ་ལགས་སོ། དགོན་པ་འདི་གི་ད་ཕྱག་བཏབ་མཁན་དེ་ཡ་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་དུས་ལ་ཡ་ད་ཕྱག་བཏབ་བཞག་རྒྱུ་གི་ལོ་རྒྱུས་ཅིག་ཡོད་རེད། འདི་ལོ་རྒྱུས་ཐོག་ལ་བཤད་ན་ལོ་ངོ་1300་གི་ལོ་རྒྱུས་ཡོད་རེད། འདི་ནང་ལ་རྟེན་གཙོ་བོ་དེ་མགུར་བྲག་རེད། མགུར་བྲག་ཚོ་སོང་མགུར་བྲག་དེ་ཕྱག་བཏབ་མཁན་དེ་གཏེར་སྟོན་སངས་རྒྱས་གླིང་པ་གིས་ཕྱག་བཏབ་བཞག་རྒྱུ་རེད། འདི་ཡིན་ན་མི་ལོ་600་ལྷག་ཙམ་ཞིག་གི་ལོ་རྒྱུས་ཡོད་རེད། ད་མགུར་བྲག་དེ། དགོན་པ་ཁོ་རང་ལོ་1300་གི་ལོ་རྒྱུས་དེ་འདྲས་ཅིག་ཡོད་རེད། དགོན་པ་གི་ལོ་རྒྱུས་དེ། ཚོ་སོང་དགོན་པ་ཟེར། ད་ཚོ་སོང་དགོན་པ། ཨོ་ལགས་སོ་ལགས་སོ་ལགས་སོ། ཡོད་རྒན་པ་འདུག་རྒན་ལགས། ཨའོ། ད་དེ་དར་ཆེན་དེ་ད་ང་ཚོ་གི་ལོ་གཉིས་ནང་ལ་དུས་གཅིག་ལངས་གི་རེད། ད་དེ་ཡིན་ན་ང་ཚོ་ཡུལ་ལུང་འདི་ལ་ད་གནོད་འཚེ་མ་ཕོག་ཡ་དང་ས་བདག་ཀླུ་གཉན་གྱི་གནོད་པ་མ་ཡོང་ཡ་གི་ཆེད་དུ་དེ་དར་ཆེན་དེ་ཁ་སྣོན་རེད། ད་དེ་འདྲས་ཅིག་ལངས་གི་ཡོད་རེད། ང་ཚོ་དེ་སྔ་མོ་གི་སྲོལ་རྒྱུན་རེད། སྲོལ་རྒྱུན་གནའ་སྔ་མོ་གི་སྲོལ་རྒྱུན་རེད། ད་ལྟ་གསར་དུ་དེ་འདྲས་བཟོས་བཞག་རྒྱུ་དེ་འདྲས་རྩ་བ་ཉིད་ནས་མ་རེད། དེ་མི་རབས་ནས་མི་རབས་བརྒྱུད་ཅིག་ད་ཤུལ་འཛིན་བྱས་བཞག་རྒྱུ་དེ་འདྲས་ཅིག་རེད། ཨོ་ལགས་སོ་ལགས་སོ་ལགས་སོ།